རབ་འབྱམས་རྒྱལ་བ་ཀུན་གྱི་གཅིག་ཏུ་བསྡུས་པའི་རང་གཟུགས། སྙིགས་དུས་སྐྱེ་དགུའི་མགོན་དཔུང་། སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་དབང་ཀརྨ་པ་སྐུ་ཡི་ཕྲེང་བ་17པ་ཆེན་པོ་རྗེ་བཙུན་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བ་དང་ཆབས་ཅིག་རིན་པོ་ཆེ་མཆོག་འདི་ག་བསྟན་དང་འགྲོ་བའི་དོན་དུ་ས་གནས་སུ་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། དེ་བཞིན་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་། ལྷག་པར་དུ་ད་རིང་འདིར་བོད་རིགས་ཡོངས་ལ་དམིགས་བསལ་གྱི་ཞལ་མཇལ་དང་བླང་དོར་གྱི་ལམ་སྟོན་བཀའ་སློབ་གནང་རྒྱུའི་གོ་སྐབས་སྐལ་བཟང་གནང་བ་ལ་ས་གནས་བོད་རིགས་ཡོངས་ཀྱི་ཚབ་ཞུས་ཏེ་གུས་པས་བཀའ་དྲིན་ཟླ་མེད་དུ་ཆེ་ཞེས་ལན་བརྒྱར་ཞུ་རྒྱུ་དང་། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་མཚུར་ཕུ་བླ་བྲང་གི་སྐུ་འཁོར་ཡོངས་ལ་གུས་པས་ས་གནས་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་དགའ་སེམས་འཁོལ་བའི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་བཞིན་གདན་ཞུའི་སྦྱིན་བདག་ནམ་མཁའ་རིན་པོ་ཆེས་དབུས་པའི་སྔ་འགྱུར་རིག་འཛིན་ཐེག་མཆོག་གླིང་ཆོས་ཚོགས་ནས་སྐུ་ངལ་འཛེམས་མེད་ཀྱིས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དངོས་སུ་གདན་ཞུས་ཀྱིས་མང་ཚོགས་ལ་མཇལ་ཁ་དང་ཆོས་འབྲེལ་གྱི་གོ་སྐབས་བསམ་གྱིས་མི་ཁྱབ་པ་ཞིག་བསྐྲུན་གནང་བར་གུས་པས་མི་མང་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ག་ནང་བཞིན་ད་རིང་འདིར་ཨ་ནི་སྐལ་བཟང་གི་ཉིན་མོ་ཚོགས་ཞུགས་གནང་བའི་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། ནམ་མཁའ་རིན་པོ་ཆེས་དབུས་པའི་སྔ་འགྱུར་ཐེག་ཆེན་གླིང་ཆོས་ཚོགས་ཀྱི་ཨ་ནི་ཚོགས་མི་རྣམ་པ། དེ་ག་ནང་བཞིན་ས་གནས་ཕྱོགས་བཞུགས་སྤྱི་འཐུས་དང་སྤྱི་ཟུར་རྣམ་པ། ས་གནས་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་ལྷ་ཉིང་པད་མ་ལགས་གཙོས་པའི་འཐུས་མི་རྣམ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། དེ་ག་ནང་བཞིན་ད་རིང་འདིར་ཚོགས་ཞུགས་གནང་པའི་མི་མང་རྣམ་པ་ཚང་མ་ལ་ཨ་ནི་དགའ་སེམས་འཁོལ་བའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་གི་འདིར་གོ་སྐབས་ཟིན་བྱས། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་ས་གནས་མི་མང་སྒྲིག་འཛུགས་ཀྱི་ལོ་རྒྱུས་དང་གནས་བབ་སྐོར་ལ་མདོ་ཙམ་ཞིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་པོས་བཙན་འཕྲོག་བྱས་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་སྟོང་ཕྲག་མང་པོ་ཞིག་རྒྱ་གར་འཕགས་པའི་ཡུལ་དུ་སྐྱབས་བཅོལ་དུ་ཕེབས་རྗེས། ཕྱི་ལོ་1963ལོར། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་མཐུ་ལ་བརྟེན་ནས། སུད་སིར་བོད་མི་སྐྱབས་བཅོལ་བསུ་ལེན་འགོ་དང་པོ་དེ་བཙུགས་པ་དང་། ཕྱི་ལོ་1973ལོར་ས་གནས་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྒྲིག་འཛུགས་དབུ་ཚུགས་པ་ནས་བཟུང་། རིམ་པས་རང་རིགས་འཕེལ་རྒྱས་ཀྱིས་དེང་གི་ཆར་བོད་མི་6000ཡས་མས་ཤིག་སུད་སིར་གནས་སྡོད་བྱེད་བཞིན་ཡོད་པ་ནས། བོད་མི་5000ལྷག་ཙམ་ཞིག་ས་གནས་བོད་རིགས་མི་མང་གི་སྒྲིག་ཁོངས་སུ་རྩ་དོན་སྙིང་བཅངས་ཀྱིས་གོང་བུ་གཅིག་སྒྲིལ་གྱི་ཐོག་ཨ་ནི་ཁྲིམས་རང་འཁུར་དང་སྡོམ་པ་རང་སྲུང་ཐོག་གནས་བཞིན་ཡོད་པ་དང་། ཕྱི་ལོ་1995ལོར་ས་གནས་འཐུས་ཚོགས་དབུ་འཛུགས་ཀྱིས་གཞུང་འབྲེལ་སྒྲིག་འཛུགས་ཤིག་ཏུ་གྱུར་བ་དང་། རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ས་གནས་འཐུས་ཚོགས་ཐེངས་དང་པོ་དེ་ཆགས་ཀྱི་ཡོད། ས་གནས་འཐུས་ཚོགས་འདི་བཞིན་ས་གནས་ཚོགས་ཆུང་ཁག་25ལས་གྲུབ་པའི་འཐུས་ཚོགས་ཤིག་དང་། ཚོགས་ཆུང་རེ་ནས་འཐུས་མི་རེ་བཅས་འཐུས་མི་གྲངས་25དང་ཚོགས་གཙོ་ཚོགས་གཞོན་བཅས་མི་གྲངས་27ནས་ས་གནས་ཀྱི་འགན་འཁུར་གཙང་བཞེས་ཞུ་བཞིན་ཡོད་པ་དང་། མང་ཚོགས་ཀྱི་ལས་དོན་ཆེ་ཕྲ་ཆུང་གསུམ་ཐག་གཅོད་གང་བྱེད་དགོས་ཀྱང་རུང་། མང་ཚོགས་ཀྱི་ལམ་ནས་ཐག་གཅོད་བྱེད་བཞིན་པའི་གནས་སྟངས་དང་། དེ་བཞིན་ས་གནས་སྒྲིག་ཁོངས་སུ་བོད་སློབ་སྡེ་ཚན་དང་ཟློས་གར་སྡེ་ཚན། གསར་འཕྲིན་དྲ་རྒྱ་སྡེ་ཚན་བཅས་སྡེ་ཚན་གསུམ་ཡང་མི་ཉམས་རྒྱུན་འཛིན་ཐོག་གནས་བཞིན་ཡོད། མདོར་ན། ས་གནས་བོད་རིགས་ཡོངས་རྫོགས་གོང་བུ་གཅིག་ཏུ་སྒྲིལ་བའི་མི་མང་སྒྲིག་འཛུགས་འདི་ཡི་དམིགས་ཡུལ་གཙོ་བོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བསྒྲུབ་རྒྱུ་དང་། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་མཐོར་གཏོང་ཐབས་དང་། རང་གཞུང་གི་ཅི་གསུང་བཀའ་སྒྲུབ་ཞུ་རྒྱུ། དེ་བཞིན་བོད་ཀྱི་བདེན་མཐའ་གསལ་ཐབས་ཆེད་རང་ནུས་གང་ཐད་ཀྱིས་འབད་བརྩོན་ལྷོད་མེད་ཞུ་བཞིན་ཡོད་པའི་ལོ་རྒྱུས་སྙིང་བསྡུས་ཤིག་ཏུ་སྙན་སེང་ཞུ་ཡ་དང་། ཨ་ནི་བསྐྱར་དུ་ད་རིང་འདིར་སྐལ་བཟང་གི་གོ་སྐབས་འདི་ཐོབ་པར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་ཨ་ནི་ བཀའ་དྲིན་ཟླ་མེད་དུ་ཆེ་ཞུ་ཡ་དང་། ད་རིང་འདི་དང་གོ་སྐབས་བསྟུན་བྱས་ད་རིང་འདིར་བོད་པ་མང་པོ་ཞེ་པོ་ཅིག་འཛོམས་བསྡད་པ་སོང་ཙང་རིན་པོ་ཆེ་མཆོག་ནས་བཀའ་སློབ་གྲུབ་རྗེས་མ་ཎི་ལྗགས་ལུང་ཅིག་ཨ་ནི་ཅི་ནས་ཀྱང་བཀའ་དྲིན་གནང་སྐྱོང་ཡོང་བ་ཞིག་ཞུ་ཡ་ཡིན། དེ་དང་ཨ་ནི་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་དཔལ་རྒྱལ་དབང་ཀརྨ་པ་སྐུ་ཡི་ཕྲེང་བ་17པ་ཆེན་པོ་གང་ཉིད་ཀྱི་མཛད་འཕྲིན་ལ་འགལ་རྐྱེན་ཕྲ་མོ་ཙམ་ཡང་མ་རེག་པར། མཛད་འཕྲིན་འཛམ་གླིང་ཡོངས་ལ་ཁྱབ་པ་དང་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་སྐུ་ཡི་ཕྲེང་བ་17པ་ཆེན་པོ་མཆོག་ལ་གུས་ཕྱག་དང་བཅས་ཏེ་བཀའ་སློབ་བདུད་རྩིའི་སྙིང་པོ་བཀའ་དྲིན་ཆེ་ཆེ་ཞེས་གསོལ་འདེབས་ཞུ་རྒྱུ། ད་དེ་རིང་འདི་ག་རེ་རེད། ད་སྔོན་ལ་ཡ་ལུང་འདི་སྔོན་ལ་བྱས་བཞག་ན་ཡང་མ་འགྲོ་བསམ་སོང་། མ་ཎི་ལུང་འདི་བྱས་སོང་། མ་ཎི་ལུང་འདི། ད་ག་རེ། ཡིན་པ་ཁོ་རང་ག་ཚ་ཞིག། སྐྱབས་གནས་ཀུན་འདུས་ངོ་བོར་གྱུར། སྐྱོན་གྱིས་མ་གོས་ཀུན་ཏུ་རྫོགས་སངས་རྒྱས་རྒྱལ་པོ་ལ་ཡིད་དུ་བྱེད་ཅིང་འགྲོ་ལ་སྤྱན་རས་གཟིགས། སྐྱོན་གྱིས་མ་གོས་ཀུན་ཏུ་རྫོགས་སངས་རྒྱས་རྒྱལ་པོ་ལ་ཡིད་དུ་བྱེད་ཅིང་འགྲོ་ལ་སྤྱན་རས་གཟིགས། སྐྱོན་གྱིས་མ་གོས་ཀུན་ཏུ་རྫོགས་སངས་རྒྱས་རྒྱལ་པོ་ལ་ཐུགས་རྗེ་ཅན་གྱིས་འགྲོ་ལ་སྤྱན་རས་གཟིགས། སྐུ་གསུང་ཐུགས་སྣང་གྲགས་རིག་སྟོང་དབྱེར་མེད། ད་རྗེས་ཟློས་གནང་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ། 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 བདག་གཞན་ལུས་ངག་འབད་པས་སྒོ་དགྲ་ཡི་གེ་དྲུག་པའི་འགྲོ་དོན་ཡིད་བཞིན་སྨོན་ལམ་དགེ་བ་འདི་ཡིས་མྱུར་དུ་བདག་གཞན་སོགས་འགྲོ་ཀུན་འགྲོ་བ་གཅིག་ཀྱང་མ་ལུས་དེའི་ས་ལ་འགོད་པར་ཤོག། ད། ད་གིན་དེ་བྱི་རིལ་བརྗོད་པ་དེ་རྐུ་མ་རྒྱག་ཚར། ཨོ་ཡ། ད་ད་རིང་དེ་སུད་སི་དང་ཨ་ས་ལི་ཏེན་སི་ཡ་མ་ཟད། ཨོ་ད་དེ་ས་གནས་དེ་ག་ལ་ཡོད་པའི་ནི་ཅིག་བོད་རིགས་མང་ཚོགས་ཚང་མ་ལོ་ལ་ཡ། ངས་ཐོག་མར་ཅིག་ག་སྙིང་ཐག་པ་ནས་ཚང་མ་ལོ་ལ་ཡ་བཀྲ་ཤིས་པའི་འཚམས་འདྲི་ཞུ་ཡག་དང་། ཨ་ནི་ད་རེས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ང་ཐོག་མར་འདི་སུད་སི་ལ་ཡ་ཡོང་ཡག་གི་ཡོང་པའི་སྐབས་འདི་ལ་ཡ་ཧ་ཅང་གི་ཅིག་དགའ་སེམས་འཁོལ་བའི་སྒོ་ནས་དགའ་བསུ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡག་ཡིན། ད་ནང་བཞིན་ད་རེས་སྐྱབས་རྗེ་ཞི་བ་ལྷ་རིན་པོ་ཆེ་རེད། ད་ནང་བཞིན་གྱི་ནང་པ་རིན་པོ་ཆེ་རེད། དེ་ལ་སོགས་པའི་ཅིག་ང་ཚོའི་ད་ཅིག་བླ་སྤྲུལ་རྣམ་པ་དང་། ད་ནང་བཞིན་ང་ཚོའི་རི་ཀོན་དགོན་པའི་གི་མཁན་པོས་དབུས་པའི་ང་ཚོའི་དགེ་འདུན་པ་རྣམ་པ་ཚོ་དང་། ད་ ད་ནང་བཞིན་ང་ཚོ་ཀུན་བཟང་མདོ་སྔགས་གླིང་གཙོ་བོར་གྱུར་པའི་ཅིག་རིག་པ་འཛིན་པའི་སྡེ། རིག་པ་འཛིན་པའི་སྡེ་དང་ད་ནང་བཞིན་གྱི་ཅིག་ས་གནས་ཀྱི་བོད་མི་ཡོངས་རྫོགས་དེ་རིང་འདིར་མཇལ་འཕྲད་ཞུ་ཡག་གོ་སྐབས་བྱུང་པ་དེ་དགའ་པོ་ཞེ་དྲག་བྱུང་། དེ་ཞུ་ཡག་ཡིན། ད་མ་གཞི་ངས་ད་སྐད་ཆ་མང་པོ་བཤད་ཚར། དེ་ཡིན་དུས་ཙང་ནས་ད་ནས་ཅིག་དམིགས་བསལ་གསར་པ་རུ་སྐད་བཤད་ཡག་སྐད་མི་འདུག་སྐད་ཆ་ཚང་མ་ལོ་སྔོན་མ་བཤད་བསྡད་རྒྱུ་ཚང་མ་ལ་བསྐྱར་ཟློས་བྱས་བྱས་བཤད་ཡག་མ་གཏོགས་པས་ཨ་ནི་གསར་པ་གསར་པ་རུ་སྐད་དྲན་གྱི་མི་འདུག་ད་ཡིན་ན་ཡང་ད་དང་པོ་དེ་ལ་ཡང་ཨ་ནི་ད་གིན་ནས་ཁ་སང་སྔོན་མ་ནས་ཞུས་པ་ཡིན། ད་གིན་ཞུས་པ་ཡིན། སུད་སི་ལ་ཡང་ང་རང་ཡོང་ཡག་དེ་ལོ་20འི་སྔོན་ནས་ད་དེ་རེ་བ་རུ་དེ་སྔོན་མ་ལོ་20འི་སྔོན་ནས་ཡོད་རེད། ད་ལོ་20་ཙམ་འགོར་བ་རེད། ང་སུད་སི་ལ་ཡང་ལོ་20་ཙམ་འགོར་བ་ནས་མཐའ་མ་དེ་ལ་ཡང་ད་རེས་ཅིག་སུད་སི་ལ་ཡང་ཐེངས་དང་པོ་ཡོང་ཡག་རུ་དེ་ཅིག་གོ་སྐབས་བྱུང་། དེ་རིང་ཡིན་དུས་ཙང་ནས་ང་རང་ངོས་ནས་བསམ་བཏང་པ་ཡིན་མིན་ཡང་ཅིག་རྒྱུན་རིང་པོ་ཅིག་ལ་ཡང་ད་རེ་སྒུག་བྱས་པའི་ཅིག་ག་རེ་ཞུ་དོན་དག་རབ་ཅིག་འགྲུབ་སོང་བསམ་སོང་རབ་ཅིག་དེ་འདྲ་ཅིག་གི་དགའ་བ་དང་སྤྲོ་བ་དང་ཨ་ནི་ཅིག་ཡིད་འགུལ་བ་ལ་དཔེ་མི་སྲིད་རུ་བྱུང་སོང་བསམ་འདུག་དྲན་གྱི་འདུག་ད་རེས་ད་བོད་རིགས་མང་ཚོགས་མང་པོ་ཞེ་པོ་ཅིག་ཕེབས་ཡོད་པ་ཡིན་དུས་ཙང་ནས་ད་དེའི་ཐོག་ལ་ཡ་ད་ད་གིན་ཅིག་བཀའ་སློབ་ག་རེ་ཟ་བདུད་རྩིའི་ཉིང་ཁུ་ན་ཅིག་བྱེད་རོགས་བྱེད་ཅིག་ལ་ད་བདུད་རྩིའི་ཉིང་ཁུ་ཅིག་ད་ཕ་ཚེ་སུ་ཟེར་རེད། ཨ་ནི། ད་བོད་སོ་སོའི་སེམས་ལ་ཡང་གང་དྲན་དྲན་རེད་པ་ཅིག་གང་བྱུང་མང་བྱུང་བཤད་ཡ་རེད་པ། བདུད་རྩིའི་ཉིང་ཁུ་ཕ་ཚེ་སུ་ཟེར་རེད། མ་གཞི་བདུད་རྩིའི་ཉིང་ཁུ་ཁྱེད་རང་ཚོ་མང་པོ་ཅིག་ཤེས་ཀྱི་ཡོད་ཀྱི་མ་རེད། བདུད་རྩིའི་ཉིང་ཁུ་ཟེར་དུས་ག་ཟེར་གྱི་ཡོད། སྙན་པོ་རེད་འདུག་ད་ཡིན་ནའི་དོན་དག་རེད་འདུག་ག་ཟེར་གྱི་ཡོད། ང་ཚོའི་བདུད་རྩི་འཐུང་མྱོང་མིན་ཙང་བདུད་རྩིའི་ཉིང་ཁུ་ད་མ་གཞི་བདུད་རྩི་ཟེར་ཡ་དེ་ནམ་རྒྱུན་མང་ཆེ་ཡང་ཨ་རག་ལ་བདུད་རྩི་ཟེར་གྱི་ཡོད་རེད་ད། བདུད་རྩིའི་ཉིང་ཁུ་ཟེར་དུས་ཙང་ཨ་རག་ནང་དྭངས་མ་དེ། བཟོ་མ་རེད་ད་དེ་འདྲ་རེད་ཅེས། ད་མདོར་ན། ཆོས་ད་དེ་རིང་སོ་སོའི་བསམ་འཆར་ཁ་ཤས་ཞུ་ཡག་འདུག་དོན་ཚན་དང་པོ་དེ་ག་རེ་ཟེར་ན། ང་ཚོ་ཅིག་བོད་མི་རིགས་འདི་ཅིག་བོད་ཀྱི་སྣོད་བཅུད་གཉིས་ཀ་ལ་ཡ་སྔར་བྱུང་མྱོང་མེད་པའི་གི་ད་ག་འདྲ་ཅིག་དཀའ་ངལ་ཟེར་ན་འདྲ་འདུག་འཇིགས་པ་རབ་ཆེན་པོ་ཅིག་འཕྲད་བྱས། ང་ཚོ་ཅིག་བོད་མི་གཞིས་བྱེས་གཉིས་སུ་གྱེས་དགོས་ཡག་གི་གནས་སྟངས་འདི་འདྲ་བྱུང་བ་རེད། ད་ཡིན་པས་ན་ཡང་ཧ་ཅང་ཐབས་སྐྱོ་བའི་གནས་ཚུལ་དེ་འདྲ་བྱུང་བ་རེད་དེ། ཡིན་ན་ཡང་ད་ཅིག་གཙོ་ཆེ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གིས་དངོས་གནས་ཅིག་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐོག་ལ་ཡིན་པས་ན་འགན་འཁུར་བཞེས་བྱས་དབུ་ཁྲིད་དང་ལམ་སྟོན་གནང་བ་དང་། ད་ག་ནང་བཞིན་གྱི་དེའི་གི་རྗེས་སུ་ཨ་ནི་བོད་ཀྱི་ཆོས་བརྒྱུད་ཁག་བླ་ཆེན་ཚོ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ཅིག་བོད་ཀྱི་ད་ཅིག་ཆེ་དགུ་ཐམས་ཅད་ཀྱི་གང་ལྟར་དེའི་གི་བཀའ་གསུང་ཅི་སྒྲུབ་སྒྲུབ་ཅིག་འདི་ཞུས་བྱས་ཞུས་པའི་ད་བཀའ་གསུང་ཅི་སྒྲུབ་དང་ད་ག་ནང་བཞིན་དེའི་ལམ་སྟོན་ལ་ཡང་ཤར་བསྐྱོད་གནང་བ་དང་། ད་ག་ནང་བཞིན་བོད་རིགས་མི་མང་ཚོས་ཀྱི་ད་ཅིག་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་འབད་རྩོལ་བྱས་པ་དེ་ལ་བརྟེན་བྱས་ནས་ད་ལྟ་ཅིག་བོད་ཀྱི་ཕྱི་ལོགས་ལ་ཡིན་ན་ཡང་ཅིག་བོད་མིའི་གི་ཚོགས་པ་སྒྲིག་འཛུགས་ད་དཔེར་ན་ཅིག་རྡ་རམ་ས་ལ་ང་ཚོའི་གི་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཨ་མ་རིགས་ཕ་གིར་ཡོད་པ་བྱས། ཨ་ནི་དེ་ཙམ་དུ་མ་ཟད་པའི་བོད་རིགས་ས་ཁུལ་ག་ས་ག་ལ་ཡ་ད་ག་ལ་གང་འཚམ་ཅིག་སྐྱབས་བཅོལ་གྱི་གནས་སྟངས་གཞན་དང་མི་འདྲ་བ་ཅིག་འདི་ཅིག་ང་ཚོ་ལ་ཡ་ད་གང་ལྟར་ཅིག་སྒྲིག་འཛུགས་རུ་ཅིག་ག་ལ་གང་འཚམ་རུ་འདི་ཅིག་ཡོད་བསྡད་པ་རེད། ད་འདི་ཅིག་ཡོང་ཡ་དེ་གཙོ་བོ་དེ་དབུ་ཁྲིད་ལམ་སྟོན་གནང་མཁན་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ད་དེ་རིང་འདུས་ས་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་དགུང་ལོ་ཆུང་ཆུང་ནས་ད་ལྟ་བར་ད་དགུང་ལོ་80་གྱ་གྲངས་བར་དུ་ལ་ཡང་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕྱག་ལས་གནང་བ་དེ་དངོས་གནས་དྲང་གནས་ང་ཚང་མས་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་གཅིག་དང་། ད་ནང་བཞིན་སོ་སོའི་གི་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་བསྐང་མ་ཐུབ་པ་ཡིན་པ་ཡིན་ན་ཡང་ཅིག་ཐུགས་ཕམ་མི་ཡོང་ཡ་ར་བ་དེ་འདྲ་ཅིག་གི་ག་རེ་ཞུ་རེད་ད། ཆོད་སེམས་གཙང་མ་རུ་ཅིག་དམ་བཅའ་གཙང་མ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་རུ་ཅིག་རེད་བསམ་འདུག་སེ་དྲན་གྱི་འདུག་ཨ་ནི། ད་དེ་གཅིག་གནད་དོན་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་ལོ་ང་ཚོའི་ཅིག་འོས་བསྡུ་ཟེར་མ་རེད་པས། ད་ཅིག་སྲིད་སྐྱོང་འོས་བསྡུ་དང་དེ་ག་རེ་སྤྱི་འཐུས་འོས་བསྡུ་དང་དེ་ཚོའི་ཐོག་ལ་ཡ་ཏོག་ཙམ་ཅིག་ཟང་ངེ་ཟིང་ངེ་རེད་པ་དེ་ཏོག་ཙམ་བྱུང་ཡིན་པ་འདྲ། ཅིག་ཆོལ་ཁ་དང་ཆོལ་ཁའི་འཐེན་འཁྱེར་རེད་པ་ཏོག་ཙམ་བྱུང་ཡིན་པ་འདྲ། ད་མ་གཞི་ངས་ནི་ཞེ་དྲག་རང་མགོ་ཚོས་མ་སོང་། དངོས་གནས་བྱས་ན། ག་རེ་ཟེར་ན་ངས་དེ་ལ་ཡ་ཞེ་དྲག་རང་ཅིག་དོ་སྣང་རེད་པ་ཞེ་དྲག་རང་བྱེད་ཀྱི་མེད། དོ་སྣང་བྱེད་ཀྱི་མེད་ཟེར་དུས་ཙང་གཅིག་བྱས་ན་སྐད་ཆ་དེ་ཡག་པོ་ཞེ་དྲག་མི་འདུག་ག་ད་ཅིག་དོ་སྣང་བྱེད་དགོས་ཡ་རབ་ཅིག་རེད་དེ། ཡིན་ནའི་ང་རང་ཡང་དེ་འདྲའི་ནམ་རྒྱུན་ཅིག་ཆབ་སྲིད་ཀྱི་ལས་འགུལ་དེ་འདྲ་ལ་ཡང་ཞེ་པོ་རང་ཅིག་ག་རེ་ཞུ་དགོས་རེད། དོ་སྣང་བྱེད་ཡ་རབ་ཞེ་དྲག་ཡོང་གི་མི་འདུག་ད་ཡིན་ནའི་དོ་སྣང་མ་བྱས་ན་ཨམ་ཅོག་རྩ་དེ་སླེབས་ཡོང་འདུག་འདྲ་མི་འདྲ་ཅིག་ལུང་པ་གང་ཅིག་གཅིག་རེད་གཉིས་རེད་གསུམ་རེད་ཟེར་མང་པོ་ཅིག་སླེབས་ཡོང་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དེའི་ཐོག་ནས་ཅིག་ཏོག་ཙམ་སེམས་ཁྲལ་རེ་བྱུང་སོང་ལ། ད་ནང་བཞིན་གྱི་ཁ་སང་སྐུ་མདུན་བི་ཀའི་ཨ་མི་རི་ཀར་སྨན་བཅོས་གནང་ག་ཕེབས། དེ་ནས་ཚུར་རྡ་རམ་ས་ལ་ཡ་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཡ་ང་རང་ཁྱུག་ཙམ་བཅར་གོ་སྐབས་བྱུང་སོང་། དེ་དུས་ཙང་ནས་སྐུ་མདུན་གྱིས་ཏོག་ཙམ་ཐུགས་ཕམ་པའི་གི་ག་རེ་ཞུ་དགོས་རེད། ད་ཅིག་རྣམ་འགྱུར་ཟེར་ནའང་འདྲ་འདུག་ད་ཐུགས་ཕམ་པའི་གི་གསུང་མང་པོ་ཅིག་གསུངས་འདུག་བྱས་ཙང་དེའི་རྒྱུ་མཚན་བལྟས་ན་ང་ཚོ་ཚང་མས་ཅིག་གཟབ་གཟབ་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ང་ཚོ་ཨ་ནི་ཅིག་ཆོལ་གསུམ་གཅིག་ཏུ་འདྲེས་པའི་གི་ད་གང་ལྟར་དེ་འདྲ་ཅིག་གི་ད། ཆོལ་གསུམ། ཆོལ་ཁ་གསུམ། བོད་ཆོལ་ཁ་གསུམ། ཅིག་གོང་བུ་གཅིག་གྱུར་ཡོང་ཡ་རབ་ཅིག་དེ་འདྲ་ཅིག་གི་ད། དངོས་གནས་དྲང་གནས་ཅིག་གི་གནས་ཚུལ་ཟེར་ན་འདྲ་འདུག་གང་ལྟར་རེ་ཅིག་སྐལ་བ་བཟང་པོ་རུ་ཅིག་ང་རང་ཚོ་བྱུང་བ་རེད། སྔོན་མ་བོད་བཙན་པོའི་སྐབས་དུ་ཅིག་བོད་ས་ཡོངས་རྫོགས་དབང་དུ་བསྒྱུར་ནས་ཅིག་ཟེར་བྱས་པར་ད་དེ་ནི་འདས་པའི་གནས་ཚུལ་རུ་རེད། དེ་ཕྱིན་ཆད་ལ་བོད་སིལ་བུར་འཐོར་བའི་རྗེས་ལ་ཡ་ད་ལྟ་ནང་བཞིན་གྱི་ཆོལ་གསུམ་གཅིག་གོང་བུ་གཅིག་གྱུར་ཅིག་གཅིག་གྱུར་གྱི་འདུ་ཤེས་འདི་འདྲས་ཅིག་བྱུང་ཡོད་མ་རེད་ཟེར་ལབ་ཡིན་ན་ཕལ་ཆེར་དེ་འགྲིག་པའི་གནས་སྟངས་རུ་འདུག་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཆུང་ཆུང་སྐབས་ལ་ཡིན་ནའི་དེ་བོད་ཆོལ་ཁ་གསུམ་དེ་གཅིག་གྱུར་ཡིན་པའི་འདུ་ཤེས་དེ་ད་ལྟ་ནང་བཞིན་གསལ་པོ་ཞེ་དྲག་ཡོད་མ་རེད། ངས་ཁ་སང་ནས་ཞུས་པ་ཡིན། ང་ཆུང་ཆུང་སྐབས་ང་སྐྱེས་ས་དེ་ད་ཁམས་ཀྱི་ལུང་པ་ཁུག་ཀྱོག་རེད་པ་ཅིག་རེད། ད་རྒྱལ་ཕྲན་རེད་པ་ཅིག་རྒྱལ་ཁབ་འདྲ་ཆུང་ཆུང་ཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་ད། རྒྱལ་ཁབ་འདྲ་ཆུང་ཆུང་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། དེ་ཡིན་ནའི་དེ་མིང་དེ་མི་ཞེ་དྲག་མི་མང་པོ་ཅིག་ཧ་གོ་གི་མི་འདུག་བྱས་ཙང་ང་ཚོའི་ཕ་ཡུལ་ལ་ཡང་ང་ཚོ་སྔོན་མ་ཆུང་ཆུང་སྐབས་དུས་ཙང་ནས་བསམ་བློ་གཏོང་སྟངས་ག་འདྲ་ཡོད་རེད་ཟེར་ན། དབུས་གཙང་ལ་ཡོད་མཁན་དེ་ཚོ་ལ་བོད་པ་རེད་ཟེར་ལབ་པ་རེད། དབུས་གཙང་ལ་ཡོད་མཁན་དེ་ཚོ་བོད་པ། ང་ཚོ་ཁམས་པ་ཡིན། ཁམས་པ་བོད་པ་བས་ཁག་ཁག་རེད། ད་བོད་པ་ལ་ཡ་ཅིག་ག་རེ་ཞུ། སྡུག་ཅག་མང་པོ་ལབ་ཡ་ཡོད་རེད་ད། དེ་སྡུག་ཅག་ཚིག་སྡུག་ཅག་དེ་ཚོ་དེ་རིང་བཤད་མི་དགོས་བྱས། གང་ལྟར་གཅིག་རེད་གཉིས་རེད་གསུམ་རེད་ཟེར་མང་པོ་ལབ་ཡ་ཡོད་རེད། བྱས་ཙང་སྐབས་དེ་དུས་ང་ཆུང་ཆུང་སྐབས་ལ་ཡ། ཨ་ནི་ཅིག་ཁམས་པ་ཟེར་དུས་ཁམས་པ་བྱས། ཨ་ནི་དབུས་གཙང་དེ་ཚོ་བོད་པ་བྱས། ང་ཚོ་བོད་པ་མིན། ང་ཚོ་ཁམས་པ་ཡིན་ཟེར་དེ་འདྲ་ལབ་དགོས། ད་ད་ལྟའི་གི་དུས་ཚོད་ལ་ཡ་བོད་ནང་ལོགས་ལ་དངོས་གནས་ཅིག་མདོ་དབུས་ཁམས་གསུམ་ཚང་མ་ལོ། ང་ཅིག་བོད་མི་རིགས་ཡིན་བསམ་བསམ་རོགས་ཅིག་དང་། ད་ནང་བཞིན་ཅིག་བོད་རྒྱལ་ཁབ་ཀྱི་ག་རེ་ཞུ་བ་ཅིག་ཆབ་འབངས་རོགས་ཅིག་ཡིན་བསམ་བསམ་རོགས་ཅིག་དེ་འདྲ་ཅིག་གི་གང་ལྟར་ལ་རྒྱ་དང་ཤ་ཞེན་དེ་སྔར་དང་མི་འདྲ་བ་རུ་ཅིག་དེ་འདྲ་ཅིག་བྱུང་ཡོད་རེད། ད་དེ་མི་ཅིག་གིས་དེ་འདྲ་ཅིག་ག་རེ་ཞུ་བ་ད་བཟོ་དགོས་བྱུང་ན་འདི་བཟོ་ཐུབ་ཡ་ཅིག་རྩ་ནས་མེད་རེད། ད་ང་ཚོས་བསམ་བློ་བཏང་ན་ཧ་གོ་བ། དེ་འདྲ་ཅིག་མི་ཅིག་གིས་ག་རེ་ཞུ་བ་དེ་འདྲ་ཅིག་གིས་ད་གང་ལྟར་རྡོག་རྩ་གཅིག་སྒྲིལ་ཡོང་ཡ་རེད་པ། དེ་འདྲ་ཅིག་གཅིག་གྱུར་གྱི་འདུ་ཤེས་ཡོང་ཡ་དེ་མི་ཅིག་གིས་བཟོ་དགོས་བྱུང་ན་བཟོ་ཐུབ་ཡ་མེད། མིའི་བསམ་པ་ཟེར་ཡ་དེ་འགྱུར་བ་གཏོང་ཡ་ལ་དཀའ་ལས་ཁག་པོ་ཞིག་རེད། ད་ཡིན་ནའི་ད་ལྟ་ཅིག་ད་མ་འགྲིག་ལྷུན་གྲུབ་ཟེར་ནའི་འདྲ་འདུག་གང་ལྟར་ཅིག་གནས་ཚུལ་མང་པོ་ཅིག་གི་ཐོག་ནས་ང་རང་ཚོ་ཅིག་བོད་མི་གཅིག་གྱུར་གྱི་འདུ་ཤེས་འདི་འདྲ་ཅིག་བྱུང་བ་རེད། ད་འདི་དངོས་གནས་ད་ད་ལྟ་བར་དུ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡང་འདི་འདྲ་ཅིག་བྱུང་མྱོང་མེད་པའམ། ད་ཅིག་བྱུང་དཀའ་བ་རེད་པ། འདི་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡོད་པ་ཡིན་དུས་ཙང་ང་ཚོས་དེ་ལ་ཡང་ཅིག་རྙེད་དཀའ་བའི་འདུ་ཤེས་དང་དཀོན་པའི་འདུ་ཤེས་རེད་པ་སྐྱེས་པ་བྱས་བྱས། གང་ལྟར་དེ་འདྲ་བོའི་གི་ད་ཅིག་བོད་མི་ཅིག་ཆོལ་གསུམ་གཅིག་ཏུ་འབྲེལ་བའི་ཅིག་འདྲ་གི་ད་ག་རེ་ཞུ་རེད་ད། གོང་བུ་གཅིག་གྱུར་གྱི་ནུས་པ་དེ་མུ་མཐུད་ནས་སྲ་བརྟན་བརྟན་སྲུང་བྱེད་དགོས་པ་ཅིག་དང་། དེའི་གི་ཨ་ནི་ཅིག་གོང་བུ་གཅིག་གྱུར་གྱི་ནུས་པ་དེ་ལ་ཡ་ཨ་ནི་ཅིག་གཏོར་བཤིག་མི་འགྲོ་ཡ་དེ་འདྲ་ཅིག་གི་ང་ཚོ་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ཐུགས་སུ་དྲན་གྱི་འདུག་དེ་ཡིན་དུས་ཚང་མས་ཀྱི་ཐུགས་ལ་བཞག་རོགས། ཐུགས་ལ་བཞག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ཨ་ནི་ད་ལོ་ཅིག་གནས་ཚུལ་བྱུང་བ་རེད། ད་དེ་ཕྱོགས་གཅིག་ནས་གནས་ཚུལ་དེ་ཉེན་བརྡ་འདྲ་པོ་ཅིག་རེད། ཉེན་ཁའི་གི་བརྡ་འདྲ་པོ་བཏང་གི་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་གཞེས་པའི་སྐབས་འདི་ལ་ཡིན་ན་ཡང་འདི་འདྲའི་ཅིག་ཟང་ངེ་ཟིང་ངེ་འདྲ་པོ་ཏོག་ཙམ་འདི་འདྲའི་ཅིག་ཡོང་གི་ཡོད་པ་ཡིན་དུས་མ་འོངས་པ་ལ་ཡང་ཨ་ནི་ག་འདྲའི་ཆགས་གྲབས་ཡོད་ཧ་གོ་ཡ་མེད་པ་ཅིག་གནས་སྟངས་ཆགས་ཀྱི་ཡོད་པ་ཡིན་དུས་ས་ནས་ང་རང་ཚོ་ད་ལྟ་ནས་གཟབ་གཟབ་བྱས་བྱས། ཆུ་མ་ཡོང་གོང་ནས་རགས་ན་ཅིག་རྒྱག་ཟེར་ཡ་སྐད་ཆ་ཡོད་རེད་པ། དཔེ་ཅིག་དེ་ནང་བཞིན་བྱས་ནས་གང་ལྟར་ང་ཚོའི་གི་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་ཡིན་དུས་དེ་ཚང་མས་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་ནས་ད་དོན་ཚན་གསུམ་པ་དེ་ལ་ཡ་ཨ་ནི་བོད་ཀྱི་ང་ཚོ་ཕ་གིར་ད་ཅིག་བོད་ནས་ཚུར་ད་ཁྱེད་རང་ཚོ་མང་པོ་ཅིག་ཕལ་ཆེར་སུད་སི་ལ་ཡ་སྐྱེས་པ་དེ་འདྲའི་མང་པོ་ཡོད་ཀྱི་རེད། ཡང་རྒྱ་གར་ལ་སྐྱེས་པ་དེ་འདྲའི་མང་པོ་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོའི་ཕ་མ་དང་དེ་ག་དེ་ཚང་མ་ལ་ད་བོད་ནས་ཚུར་བྲོས་བྱོལ་དུ་ཡོང་བསྡད་པའི་གནས་སྟངས་འདྲ་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་ནས་ཚུར་བྲོས་བྱོལ་དུ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད། ཨ་ནི་དམིགས་ཡུལ་ག་རེ་ཅིག་བཅངས་ནས་ཨ་ནི་ང་ཚོ་བྲོས་བྱོལ་དུ་ཡོང་ཡོད་རེད། དེ་ང་ཚོའི་གི་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་འདུག་ང་ཚོ་བོད་ཀྱི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། རང་དབང་ལྡན་པའི་སྒོ་ནས་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་གོ་སྐབས་མེད་པ་ཅིག་དང་། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་ཉམས་རྒུད་འགྲོ་གི་ཡོད་པ་ཅིག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོ་རྒྱ་གར་ལ་སོགས་པའི་རང་དབང་ལུང་པའི་ནང་ལོགས་ལ་ཚུར་ཡོང་བྱས་སོ་སོའི་གི་ཅིག་ཆོས་དང་རིག་གཞུང་ཨ་ནི་ཅིག་བོད་པའི་གི་ཅིག་ག་རེ་ཞུ་དགོས་རེད་ད། མཚོན་བྱེད་དང་ངོ་བོ་མ་བརླག་པར་བྱེད་ཡག་ཅིག་དེ་འདྲ་ཅིག་དམིགས་ཡུལ་བཅངས་བྱས་ཡོང་བ་རེད། ད་ཡིན་པས་ན་ཡང་ང་ཚོ་ཕྱི་རྒྱལ་སླེབས་ཟེར་དུས་ཙང་ནས་བོད་པའི་གི་ཅིག་ངོ་བོ་དང་མཚོན་བྱེད་སྲུང་སྐྱོབ་བྱེད་རྒྱུ་མཚམས་མཚམས་ངོ་བོ་བརླག་འགྲོ་གི་ཡོད་ན་ཧ་གོ་གི་མི་འདུག་བསམ་བསམ་ཞིག་འདུག་བ། ད་ཅིག་ག་ལེ་ག་ལེ་ཅིག་ཕྱི་རྒྱལ་ལུང་པའི་ནང་ལོགས་ལ་རྒྱུན་རིང་པོ་བསྡད་ཡོང་དུས་ཙང་ནས་ཨ་ནི་ཅིག་བོད་སྐད་བོད་ཡིག་དེ་ཚོ་ཞེ་དྲག་ཡག་པོ་མ་ཤེས་བྱས་དེ་འདྲའི་རུ་བྱས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་བོད་པའི་གི་མཚོན་བྱེད་དང་བོད་པའི་གི་ད་ཅིག་དངོས་གནས་དྲང་གནས་རང་བཞིན་ཟེར་མ་རེད་པས། ད་དེ་ཅིག་ག་ལེ་ག་ལེ་བོར་བརླག་འགྲོ་ཡག་གི་ཉེན་ཁ་ཁོ་འཕྲད་དང་འཕྲད་བཞིན་པ་རེད་པ། དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་བྱས་ཡོང་དུས་མཚམས་མཚམས་ང་ཚོས་ཕར་བོད་ལ་ཡོད་མཁན་གྱི་བོད་མི་ཚོའི་གི་གནས་སྟངས་ལ་བསམ་བློ་བཏང་དུས་ཙང་ནས་ང་ཚོ་མཚམས་མཚམས་ངོ་ཚ་དགོས་ཡ་རུ་འདི་ཆགས་རེད། ག་རེ་ཟེར་བོད་ལ་ཡོད་མཁན་བོད་མི་ཚོས་ད་དེ་ང་ཚོའི་བར་འགྲེལ་བཤད་རྒྱབ་དུས་ཙང་ད་ཁོ་ཚོ་པའི་གནོན་ཤུགས་ཁོ་ཚོ་ལ་རང་དབང་ཡོད་མ་རེད། ཁོ་ཚོ་ལ་ཡ་ཨ་ནི་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། དམ་དྲག་ཞེ་པོ་ཅིག་ཡོད་རེད། དེ་འདྲ་ཞིག་འགྲེལ་བཤད་ཅིག་དེ་འདྲ་རྒྱག་གི་ཡོད་རེད་དེ། ཡིན་ནའི་ཁོ་ཚོ་ཕ་གིའི་ཁོ་རང་ཚོའི་གནས་སྟངས་ལ་དཔག་པའི་ཐོག་ནས་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་དང་། ད་ནང་བཞིན་གྱི་བོད་མི་རིགས་ཀྱི་དོན་དག་ལ་ཡ་ཅིག་ཤ་ཚ་དང་། ཨ་ནི་ཅིག་ལར་རྒྱ་ལར་ཞེན་ཞེ་པོ་ཅིག་བྱེད་ཀྱི་འདུག་བ། ཡིན་ནའི་ང་ཚོ་འདི་ཡ་དེ་འདྲའི་རང་དབང་མེད་དེ་འགལ་བ་ཅིག་ག་ལེ་ག་ལེ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་པའི་བཟོ་ཅིག་དེ་འདྲ་ཆགས་བསྡད་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་དེ་གལ་ཆེ་བ་ཞིག་མེད་འགྲོ་བསམ། ལྷག་པར་དུ་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། དེའི་ནང་ནས་ཅིག་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ། དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་ཅིག་སྤྱིར་བཏང་བོད་པའི་ནང་ལོགས་ལ་ཡ་ཅིག་སྔོན་མ་ཅིག་ད་བོད་པའི་ནང་ལོགས་ལ་ནང་སྤྱིར་བཏང་མང་ཆེ་ནང་པ་རེད། ད་དེ་ནས་ཅིག་ཡེ་ཤུ་དེ་འདྲའི་བོད་པའི་ས་ཁུལ་ཁ་ཤས་ལ་ཡེ་ཤུ་དེ་འདྲ་ཡོང་བསྡད་ཡོད་རེད། ཨ་ནི་བོད་པ་ཁ་ཆེ་ཟེར་དེ་འདྲ་ཡོད་རེད། བྱས་ཙང་མཐའ་གཅིག་ཏུ་ཅིག་ནང་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ཨ་ནི་ཅིག་བོད་སྐད་བོད་ཡིག་དེ་ཨ་ནི་སོ་སོ་བོད་མི་རིགས་ཅིག་ཡིན་པའི་ངོས་ནས་ཨ་ནི་བོད་སྐད་བོད་ཡིག་སྦྱང་དགོས་དེ་གནད་འགག་ཆེན་པོ་རུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་ཅིག་བོད་སྐད་དང་བོད་ཡིག་འདི་ཚོ་ལ་ཡང་དོ་སྣང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་ཐུགས་སུ་དྲན་གྱི་འདུག་དཔེར་ན་ང་རང་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན། སྐད་ཡིག་ལ་ཡང་དོ་སྣང་ཡོད་བསྡད་མཁན། སྐད་ཡིག་ལ་ཡང་སྤྲོ་བ་ཡོད་བསྡད་མཁན་མི་ཞིག་ཡིན། སྐད་ཡིག་འདྲ་མི་འདྲ་མང་པོ་སྦྱངས་རེད། མཐའ་འཁྱོལ་བ་ནི་གཅིག་ཤེས་ཀྱི་མི་འདུག་མཚམས་མཚམས་བོད་སྐད་དེ་ཏག་ཏག་རེད་བསྡད་ཀྱི་ཨ་ཡོད་ན་བསམ་དྲན་གྱི་འདུག་ག་རེ་ཞིག་ཡིན་ན་ད་ཅིག་ཀ་ཁ་ག་ང་མགོ་ནས་མར་ཅིག་སྦྱང་དགོས་མེད་འགྲོ་བསམ་དེ་འདྲ་རེད་དྲན་གྱི་འདུག་ ག་རེ་ཟེར་ན་བོད་སྐད་ཚིག་ཁ་ཤས་རྒྱ་གར་སླེབས་དུས་བེད་སྤྱོད་ཞེ་དྲག་མི་འདུག་བ། ང་ཚོ་བོད་ལ་ཡ་ཅིག་ཁོར་ཡུག་དང་གནས་སྟངས་ཀྱི་ཐོག་ནས་ཁོ་བེད་སྤྱོད་བཏང་ཡ་ཡོད་རེད། རྒྱ་གར་སླེབས་ཟེར་དུས་ཙང་ནས་འདི་བོད་སྐད་ཚིག་ཁ་ཤས་བེད་སྤྱོད་ཞེ་དྲག་མེད་པ་བྱས། ག་ལེ་ག་ལེ་བརྗེད་འགྲོ། དེ་རིང་དུས་དཔེར་ན་ང་ཚོ་བོད་ལ་ཡ་འབྲོག་པ་དེ་ཚོ་ལ་ཡ་རྟ་ཞོན་འགྲོ་དུས་ཙང་ནས་རྟ་ཞོན་ནས་ཆུ་བརྒལ་འགྲོ་དུས་ཙང་ནས་ད་ཅིག་ཆུ་རབ་ཟེར་ཡ་ཅིག་ཡོད་རེད་པ། རབ་སོ་ཟེར་ཡ་རེད་ཅིག་ཆུ་གི་རབ་བཅད་ནས་འགྲོ་ཟེར་ཡ་ཅིག་ཡོད་རེད་པ། ད་དེ་རྒྱ་གར་ལ་དེ་རབ་དང་མ་རབ་དང་དེ་སྐད་ཆ་ཡོད་མ་རེད། དེ་ཁོ་བེད་སྤྱོད་ཞེ་དྲག་མེད་དེ་ངེས་རེད་ཆགས་ནས་ག་ལེ་ག་ལེ་ཁོ་དེ་ཚིག་ཁོ་རང་བརླག་འགྲོ་འདུག་ད་ནང་བཞིན་གྱི་ནམ་རྒྱུན་ཅིག་འཚོ་བའི་ཁྲོད་ལ་ཡ། ངས་སྔོན་མ་ཅིག་སྒྲུང་ཅིག་འབྲི་ཡག་གི་ཐབས་ཤེས་རེ་བྱས་ཡིན། སྒྲུང་ཅིག་འབྲི་ཡག་ཐབས་ཤེས་བྱས་ཡིན་པས་ནི། སྒྲུང་དེ་འབྲི་དུས་ཙང་ནས་ཨ་ནི་ཅིག་ནམ་རྒྱུན་གྱི་འཚོ་བའི་ཁྲོད་ཀྱི་ཁ་སྐད་མང་པོ་ཅིག་ཤེས་དགོས། མ་གཏོགས་ད་ག་སེ་ཡི་གེ་རྐྱང་རྐྱང་བརྒྱབ་ནས་ཨ་ནི་ཅིག་བྲིས་བཞག་ན་འགྲིག་གི་མི་འདུག་ག་ད་ཁ་སྐད་མང་པོ་ཤེས་དགོས་དུས་ཙང་ཁ་སྐད་དེ་ཚོ་ཤེས་རོགས་བྱེད་དགོས། ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཅིག་མང་ཚོགས་ཀྱི་ཁྲོད་ལ་ཡ་མཉམ་དུ་ཅིག་འཚོ་བ་སྐྱེལ་དུས་ཚོད་རིང་པོ་ཞིག་བསྡད་མྱོང་ཡོད་མ་རེད། དེའི་ཐོག་ནས་ཨ་ནི་ཅིག་འཚོ་བའི་ཁྲོད་ཀྱི་སྐད་ཆ་མང་པོ་ཅིག་ངས་ཤེས་ཀྱི་ཡོད་མ་རེད། དེའི་ཐོག་ལ་ཡ་རྒྱ་གར་སླེབས་དེ་འདྲ་བྱེད་དུས་ཙང་ནས་ཨ་ནི་ཅིག་ཡང་མང་པོ་ཅིག་བརྗེད་འགྲོ་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས། བོད་སྐད་དེ་མཚམས་མཚམས་ཅིག་ག་རེ་ཡིན་ནའི་མིན་ནའི་ཅིག་ཁོར་ཡུག་བརྗེ་པོ་རེ་ཐེབས་འགྲོ་དུས་ཙང་ནི་དེ་གི་ཏིས་དཀའ་ངལ་རེ་འཕྲད་ཀྱི་འདུག་ད་གང་ལྟར་ཡང་ང་རང་ཅིག་ཆུང་དུས་ནས་སྐད་ཡིག་ལ་དོ་སྣང་ཡོད་བསྡད་མཁན་ཅིག་ཡིན། དཔེར་ན་རྒྱ་སྐད་སྦྱངས་པ་རེད། བོད་ལ་སླེབས་དུས་ཙང་ནས་ལོ་2-3 སྦྱངས་མེད་འགྲོ། དེ་དུས་ཙང་ནས་རྒྱ་སྐད་བསླབ་མཁན་དེ་ཨ་ནི་གཞུང་གིས་མར་གྲ་སྒྲིག་བྱས་བྱས་དགེ་རྒན་ཁ་ཤས་ཤིག་བཏང་ཡོད་རེད། དགེ་རྒན་ཁོ་རང་ཚང་མ་ལོ་མང་ཆེ་ཡག་པོ་རྐྱང་རྐྱང་ཡིན། ད་ཡིན་ནའི་དེ་དུས་ཙང་ངས་རྒྱ་སྐད་དེ་ཡག་པོ་ཙང་སྦྱངས་ཡོད་མ་རེད། ག་རེ་ཟེར་ན་ངའི་འཁྲིས་ལ་བསྡད་མཁན་དེ་ཚོས་ཀྱིས་ང་ལ་ག་རེ་ལབ་རེད་ཟེར་ན། ད་ཁྱོད་རང་རྒྱ་སྐད་སྦྱངས་དེ་ཡག་པོ་མ་རེད། ད་ཁོ་ཚོས་ཅིག་འཆར་གཞི་སྡུག་ཅག་ན་གཅིག་རེད་གཉིས་རེད་གསུམ་རེད་ཟེར་བྱས་འགྲེལ་བཤད་མང་པོ་ཞིག་བརྒྱབ། དེའི་སྒང་ལ་ང་རང་ཡང་ཅིག་ཉོབ་ཏོ་རུ་བྱས། ལེ་ལོ་ཆེན་པོ་བྱས། དེའི་སྒང་ལ་དེ་འདྲ་བྱེད་དུས་ཙང་ཨ་ནི་དེ་རྒྱ་སྐད་དེ་ཡག་པོ་ཅིག་ཙང་བྱུང་མ་སོང་། ལོ་རིམ་ལྔ་པ་ཟེར་བ་ཅིག་སྦྱངས་རེད། ད་དེ་ནས་རྒྱ་གར་སླེབས། རྒྱ་གར་སླེབས་པའི་རྗེས་ལ་ཡང་ཨ་ནི་ཅིག་རྒྱ་སྐད་ལ་རང་བཞིན་དོ་སྣང་རུ་སླེབས་བྱས། ག་ལེ་ག་ལེ་ཅིག་རྒྱ་ཡིག་སྦྱང་ཡག་གང་བྱུང་མ་སོང་། དགེ་རྒན་བསྟེན་ཡག་བྱུང་མ་སོང་། ད་ཡིན་མིན་ནས་རང་བཞིན་གྱིས་ཅིག་དོ་སྣང་རུ་སླེབས། སྐད་ཡིག་དེ་ལ་བརྩེ་བ་རུ་སླེབས། དེ་འདྲ་བྱེད་དུས་ཙང་ནས་རང་བཞིན་གྱིས་ཅིག་ཡར་རྒྱས་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་དེ་འདྲ་ཞིག་འདུག་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་རྒྱ་སྐད་དང་ད་ནང་བཞིན་རྒྱ་སྐད་ག་ལ་གང་འཚམ་སྦྱངས་པ་རེད། ཀོ་རི་ཡ་སྐད་དེ་གང་འདི་ལོ་གསུམ་ཙམ་སྦྱངས་པ་རེད། ཇ་པ་ནིས་སྐད་སྦྱངས་པ་རེད། ཝེ་ཊི་ནམ་མིས་སྐད་སྦྱངས། ད་འདྲ་མི་འདྲ་མང་པོ་སྦྱངས་རེད། ཨ་ནི་ཡོ་རོ་པི་ཡན་སྐད་ནི་གཅིག་ཀྱང་ཤེས་མ་སོང་། ད་རྗེས་མ་ག་ལེ་ག་ལེ་ཅིག་དུས་ཚོད་རུ་འདང་ན་དེ་སྦྱང་ང་མི་འགྲོ། གཞན་མ་གཏོགས་སུད་སི་སླེབས་དུས་ཙང་ནས་སྐད་དཀའ་ངལ་འཕྲད་ཀྱི་འདུག་ད། ད་དེ་རིང་དུས་ཙང་ནས་གང་ལྟར་དེ་འདྲ་ཅིག་གིས་ད་གང་ལྟར་སྐད་ཡིག་ག་འདྲ་སྦྱངས་པ་ཡིན་ན་ཡང་སྔོན་ལ་ཡང་སྐད་ཡིག་དེ་ལ་ཡང་ཅིག་སོ་སོའི་ངོས་ནས་ཅིག་བརྩེ་དུང་རུ་ཅིག་དུང་བ་ཟབ་མོ་རུ་ཅིག་སླེབས་པ་བྱ་དེ་གལ་ཆེན་པོ་ཞེ་དྲག་རེད། ཅིག་བོད་པ་རེད། བོད་པ་ཡིན་ཙང་བོད་སྐད་སྦྱང་དགོས་རེད་བྱས་ཅིག་དེ་འདྲ་ཅིག་གིས་ག་རེ་ཞུ་རེད་པས། ཨུ་ཚུགས་གཅིག་པུས་ཀྱིས་ཕན་ཐོགས་ཡ་དཀའ་ལས་ཁག་པོ་རེད། གང་ལྟར་ཅིག་སོ་སོའི་གི་སྐད་དེ་ལ་ཡ་སོ་སོའི་གི་ཅིག་བརྩེ་དུང་དང་དུང་བ་ཟབ་མོ་རུ་སླེབས་པ་བྱས། དེ་འདྲའི་རུ་བྱས་པ་ཡིན་ན་ཁོ་རང་བཞིན་གྱིས་སྐད་ཡིག་ཤེས་ཡ་དེ་ལས་སླ་པོ་ཆགས་ཀྱི་འདུག་བསམ་འདུག་དྲན་གྱི་འདུག་ད་གང་ལྟར་བོད་པའི་སྐད་ཡིག་དེ་ལ་ཡང་ཚང་མས་ཀྱི་ཕ་མ་ཚོ་ངོས་ནས་ཡིན་ན་ཡང་རེད། ད་ནང་བཞིན་དགེ་རྒན་ཚོ་ངོས་ནས་ཡིན་ན་ཡང་རེད། ད་གཙོ་ཆེ་ཤོས་མི་སོ་སོའི་ངོས་ནས་ཨ་ནི་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཅིག་བོད་མི་རིགས་ཟེར་ཡག་གི་ད་ཅིག་ག་རེ་ཞུ་རེད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་མིན་ན་ཨ་ནི་བོད་མི་རིགས་དང་ཅིག་ག་རེ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་བར་དུ་གི་ཐད་ཀའི་འབྲེལ་བ་རུ་དེ་ཆད་འགྲོ་གི་ཡོད་རེད། དེ་རིང་ཡིན་དུས་དེའི་རྒྱུ་མཚན་དེ་ནི་ཚང་མས་དེའི་ཐོག་ལ་ཡང་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་ཕལ་ཆེར་དེ་འདྲའི་རེ་ཞིག་དེ་འདྲའི་རེ་ཞིག་མ་གཏོགས་ད་དམིགས་བསལ་ད་སྐད་ཆ་མང་པོ་ཅིག་ཞུ་ཡ་སྐད་མི་འདུག་ཨ་ནི་ད་རེས་ག་རེ་དེ་སུད་སི་ལ་ཡ་ཡོང་བྱས། ཨ་ནི་ད་ཕྱོགས་གཅིག་ནས་ཐེངས་དང་པོ་ཡིན་ཙང་བྲེལ་བ་ཚ་པོ་ཞུ། དེ་བྲེལ་བ་གང་ལ་གང་འཚམ་བྲེལ་བ་ཚ་པོ་རུ་ཅིག་རེད། མ་གཞི་ཁ་སང་ནང་པ་རིན་པོ་ཆེས་གསུངས་འདུག་ཅིག་ལྷོད་ལྷོད་ཅིག་བསྡད་ཡག་གྲ་སྒྲིག་རེ་བྱས་པ་བསམ་བྱུང་སྟེ་གྲ་སྒྲིག་བྱས་ཡག་མི་འདུག་ཟེར་བས། མཛད་རིམ་མ་གར་ཞིག་མང་པོ་ཅིག་སྒྲིག་དགོས་གལ་སོང་དེ་འདྲ་གསུངས་འདུག་ད་དེ་ང་ཞེ་དྲག་རང་ཡིད་ཆེས་མི་འདུག་ད། ན་ནིང་ཨ་མི་རི་ཀ་ལ་ཡ། ཐེངས་གསུམ་པ་དེ་འགྲོ་བའི་སྐབས་ལ་ཡ། ཨ་ནི་ཟླ་བ་གསུམ་དེའི་སྔོན་ལ་ཡ། རྒྱ་གར་གཞུང་ཆོག་མཆན་སྤྲད། ཟླ་བ་གསུམ་དེ་ཆོག་མཆན་སྤྲད་མ། ན་ནིང་ཟླ་བ་གསུམ་ཆོག་མཆན་ཐོབ་རེད། ད་ཟླ་བ་གསུམ་ཡོད་བསམ་བྱས་ང་ཚོ་དཔེ་ལྷོད་ལྷོད་རེ་ཞེ་པོ་ཅིག་ཡིན་ཟེར་བྱས། ད་ཟླ་བ་གསུམ་དེ་ད་དུས་ཚོད་ཞེ་པོ་ཅིག་ཡོད་བསམ་ག་བྱས། ད་ཅིག་ཡག་པོ་ཅིག་ཡོད་བསམ་དྲན་སོང་། ཕ་གིར་སླེབས་ཟེར་དུས་ཙང་ཁོ་ཚོས་ཟླ་བ་གསུམ་དེ་ནང་གཅིག་བསྒྲིགས་བཞག་དུས་ཙང་ནས། མཛད་རིམ་གཅིག་བསྒྲིགས་བཞག་དུས་ཙང་ནས། མཐའ་མ་མཐའ་མ་དུ་ཨ་ནི་དཔེ་ནད་པ་ཆགས་བྱས། མཛད་རིམ་གང་བྱས་པ་ཀན་སེལ་བཏང་བ་མེད་པ་བཟོས། མཚམས་མཚམས་ཅིག་བསམ་བློས་ཅིག་བྱས་པ་བསམ་ནས་གཟུགས་པོས་འདང་གི་མི་འདུག་དེ་འདྲ་ཡིན་དུས། དེ་འདྲ་རུ་བྱུང་སོང་། བྱས་ཙང་ཐེངས་དང་པོ་ཡིན་དུས་ཙང་བྲེལ་བ་ཚ་པོ་རུ་ཅིག་དེ་རེད་དེ། ཡིན་པའི་ནས་ད་ཡག་པོ་བྱུང་སོང་བསམ་དྲན་གྱི་འདུག་གང་ཅིའི་ཆ་ནས་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚང་མ་ལོ་ལ་ཡ་ཨ་ནི་ཅིག་ཐུགས་རྗེ་ཆེ་ད་བཀའ་དྲིན་ཆེ་ཟེར་ཏེ་ཡང་ཅིག་ཡང་བསྐྱར་ཁྱེད་རང་ཚང་མ་ལོ་ལ་ཡ་ཐུགས་ཞུ་ཡ་ཡིན། ཨ་ནི་མ་འོངས་པའི་ཆར་ཡིན་པའི་ནས་ཡང་། ད་ང་ཚོ་ཅིག་སུད་སི་དེ་བོད་རིགས་གནས་སྡོད་བྱེད་ས་དཔེར་ན་ཅིག་རྒྱ་གར་རྗེས་ལ་ཡ་གནས་སྡོད་བྱེད་ས་ཨང་ཀི་གཉིས་པ་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཡང་ནས་ཡང་དུ་ཅིག་སུད་སི་ལ་ཡ་ཡོང་ཡག་གི་གོ་སྐབས་ཡོང་གི་རེད་བསམ་དུས་དྲན་གྱི་འདུག་དེ་ནས་ཡིན་དུས་ཙང་ནས། ནང་པ་རིན་པོ་ཆེ་རེད། ཕྱག་མ་བརྡབ་མ་གཏོགས་དཀའ་ལས་ཁག་པོ་སོང་ཡང་སྦ་ཁུག་བརྡབ་བརྡབ་ཟེར་ཅིག་འགྱོད་པ་རྗེས་ལ་སྐྱེ་ཡོང་། རྗེས་མ་ང་རང་སྦ་ཁུག་འཁྱེར་ནས་ཡོང་གི་ཡིན་ད། དེ་འདྲ་ཡིན་དུས་ཙང་ནས་ཨ་ནི། མ་འོངས་པ་ལ་ཡང་ནས་ཡང་དུ་ཡོང་ཐུབ་ཡག་གི་རེ་བ་རུ་དུ་ཞུ་གི་ཡོད། ཨ་ནི་ད་གནད་འགག་ཆེ་ཤོས་རུ་དེ་བསྡད་ཡོད་པ་ཁྱེད་རང་ཚང་མ་ལོ། ཨ་ནི་ཅིག་གང་ལ་གང་འཚམ་རུ་ཅིག་གཞུང་དེ་ད་སུད་སི་གཞུང་དེ་ཡག་པོ་ཞེ་དྲག་རེད། ཁྱེད་རང་ཚོ་ལ་ཡ་ཅིག་འཚོ་བའི་ཐོག་ནས་དཀའ་ངལ་རུ་ཅིག་ད་རྒྱ་ཆེ་རུ་ཅིག་གས་འཕྲད་ཀྱི་མ་རེད་བསམ་དྲན་གྱི་འདུག་ད་ཡིན་པས་ནས་གལ་ཆེ་ཤོས་དེ་ཨ་ནི་ཅིག་བོད་མི་ཚང་མ་ལོ་ཅིག་ཕན་ཚུན་གཅིག་གི་རྗེས་ལ་ཡ་ད་ཅིག་ཤ་ཚ་དང་སྙིང་རྗེ་ད་ནང་བཞིན་གྱི་སེམས་ཁུར་ཨ་ནི་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་ང་ཚང་མ་ལོ་ད་ལྟ་ཅིག་དཀའ་ངལ་འཕྲད་བསྡད་པའི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་ནི་ཡིན་དུས་ཙང་ནས་ང་ཚོ་གང་ལས་ཤ་ཚ་མེད་པ་ཡིན་ནའི་ཅིག་སོ་སོའི་མི་རིགས་འདི་ལ་ཡ་ཤ་ཚ་བྱེད་དགོས་ཡ་ཅིག་དུས་ཚོད་ཅིག་སླེབས་བསྡད་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མས་གཅིག་གཅིག་ལ་ཤ་ཚ་བྱེད་ཡ། ད་ནང་བཞིན་གྱི་ཕན་ཚུན་ད་ཅིག་དམ་ཚིག་མཐུན་པོ་དང་ཨ་ནི་ཅིག་སེམས་མཐུན་པོ་རུ་བྱ་དེ་གལ་ཆེན་པོ་ཞེ་དྲག་རེད། ཆོལ་ཁ་དང་ཅིག་ཅིག་ཆོས་ལུགས་དང་ཅིག་ཟེར་བ་དེ་དེ་ད་ཕྱོགས་གཅིག་ནས་ཅིག་ཆོལ་ཁ་ཆོས་ལུགས་ཟེར་ཅིག་ཁོ་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ཅིག་དུ་བ་ཞེན་ཁོག་མ་བྱས་ན་མ་འགྲིག་མ་བྱས་རང་བྱས་རབ་ཅིག་རེད། ད་ཡིན་པ་ནས་ཧ་ཅང་གི་ཞེན་ཁོག་ཐལ་ཆེ་བ་དེ་འདྲ་ཕྱོགས་ལྷུང་དེ་འདྲ་ཕྱོགས་སུ་ལྷུང་བའི་ཞེན་ཁོག་རབ་དེ་འདྲ་ཆེན་པོ་བྱས་པ་ཡིན་ན། དེ་ཡག་པོ་ཡོང་གི་མ་རེད། ང་རང་ཚོ་ད་ལྟ་བར་དུ་ཅིག་བོད་པ་དཀའ་ངལ་འཕྲད་བསྡད་ཡ་འདི་མཐར་ཐུག་ན་སྐད་ཆ་བཤད་པ་ཡིན་ན་ང་ཚོ་ནང་ཁུལ་ཕྱོགས་རིས་བྱས། ནང་ཁུལ་རྩོད་པ་བྱས། དེ་འདྲའི་ཅིག་ལ་ཡ་བརྟེན་བྱས་ཨ་ནི་ཅིག་བོད་མི་ད་ཅིག་བོད་རྒྱལ་ཁབ་འདི་མིའི་ལག་པ་ལ་ཡ་སྤྲད་བཞག་པའི་བཟོ་ཅིག་ད་ཤོར་སོང་ཟེར་ན་ད་སྤྲད་བཞག་པའི་བཟོ་ཅིག་དེ་འདྲའི་ཅིག་ཕལ་ཆེར་ཆགས་བསྡད་པའི་བཟོ་ཅིག་གནས་སྟངས་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཅིག་བསླབ་བྱ་བརྒྱ་ལས་སྣ་བཙུན་གཅིག་ཟེར་བ་ནང་བཞིན་གྱི་ང་ཚོ་སྔོན་མ་སྣ་བཙུན་ག་ཚོད་གལ་ཡོད་པ་དེ་དེ་བསམ་བློ་ཡག་པོ་བཏང་བྱས་དེ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་ད་སྐྱེས་ས་ཁམས་པ་རེད། ཡིན་ནའི་མཚམས་མཚམས་སོ་སོ་ཁམས་པ་ཡིན་པ་དེ་བརྗེད་འགྲོ་འདུག་ག་རེ་ཟེར་ན་ཁམས་སྐད་ནི་བརྗེད་ཚར་ཤག་མང་ཆེ་རྒྱ་ཁམས་སྐད། ངས་ང་སྔོན་མ་ཆུང་ཆུང་ག་དུས་ཙང་ངའི་ཨ་ཕ་ཡོང་དུས་ཙང་ནས། ད་ང་ཕ་ཡུལ་ནས་ཡར་མཚུར་དགོན་པ་སླེབས་པའི་རྗེས་ལ་ཡང་བསྐྱར་རྩ་བ་ཉིད་ནས་ཕར་ཕ་ཡུལ་ལ་ལོག་མྱོང་ཡོད་མ་རེད། ཨ་ནི་འདི་ངའི་པཱ་ལགས་ཀྱིས་ཟེར་འདུག་ད་ ད་ཁྱོད་རང་ཕ་ཡུལ་ལོག་དུས་ཕ་ཡུལ་སྐད་རྒྱག་མ་ངོ་ཚ་འགྲོ་ཟེར། ད་ཡིན་ནའི་ད་ད་ལྟ་ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་པའི་བཟོ་ཅིག་ད་རྗེས་མ་ཕ་ཡུལ་ལོག་ཡག་རབ་བྱུང་ན་ད་ཏོག་ཙམ་ཕ་ཡུལ་སྐད་ཏོག་ཙམ་རྒྱག་ཡོད་པའི་བཟོ་ཆགས་སོང་། གང་ལྟར་ཅིག་ཆོལ་ཁའི་ཐོག་ནས་ཅིག་དངོས་གནས་དྲང་གནས་ད་ཚང་མ་ལོག་ལ་ཡ་ཅིག་དེ་འདྲས་ཅིག་བསམ་བློ་རུ་ཅིག་རྩ་བ་ཉིད་ནས་འཁོར་གྱི་མི་འདུག་ཨུ་ཚུགས་བརྒྱབ་ནའི་འཁོར་གྱི་མི་འདུག་ཨ་ནི་ཆོས་ལུགས་ཐོག་ནས་བྱས་པ་ཡིན་མིན་ན་ཡང་། ཨ་ནི་སྤྱིར་བཏང་གི་ད་ཅིག་སོ་སོ་ད་ཀརྨ་པའི་མཚན་རབ་ཐོགས་བྱས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་བཀའ་བརྒྱུད་ཀྱི་བསྟན་པ་འདི་ལ་ཡ་ད་ཏོག་ཙམ་ཤ་ཞེན་རབ་ཅིག་མ་བྱས་རང་བྱས་རབ་ཅིག་འདུག་ཆགས་བསྡད་ཡོད་རེད། ད་ཡིན་པས་ན་ཡང་ནང་དོན་ཆ་ནས་ཞུས་པ་ཡིན་པས་ན་ང་རང་ངོས་ནས་བསམ་བཏང་པ་ཡིན་ན་ཨ་ནི་བོད་གངས་ཅན་ལྗོངས་ཀྱི་པའི་ཆོས་བརྒྱུད་ཚང་མ་ལོ། ང་ཚང་མ་ལོ་ཅིག་སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་རེད། ལྟ་སྒོམ་སྤྱོད་གསུམ་ཚང་མ་ལོ་གཅིག་པ་རེད། ད་འདི་དེ་ག་ཁ་ནས་བཤད་བསྡད་པ་མ་ཡིན་པ་ང་རང་གི་གཅིག་པ་ཡིན་པ་དེ་ཚོ་མཐོང་གི་འདུག་ཅིག་ཆོས་ལུགས་ཕྱོགས་རིས་བྱེད་བསྡད་མཁན་དེ་ཚོ་ཅིག་མཐོང་དུས་ཙང་ནས་ཅིག་སྐྱུག་མེར་རེ་ལངས་ཡོང་འདུག་འདི་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་རང་ཚོ་དེ་འདྲའི་ཅིག་བསམ་བློ་འཁོར་ཡག་དེ་གལ་ཆེན་པོ་ཞེ་པོ་རེད། ལྷག་པར་དུ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་ག་འདྲས་སེ་འཇིག་འགྲོ་ཡོད་རེད་ཟེར་ན། བསྟན་པ་འཛིན་མཁན་གྱི་སྐྱེས་བུ་ནང་ཕན་ཚུན་རྩོད་པ་བྱས་ནས་འཇིག་འགྲོ་གི་རེད་བྱས་བྱས་དེ་འདྲ་ཞིག་ལུང་བསྟན་གནང་ཡོད་རེད་པ། དེ་རིང་ཡིན་དུས་ཙང་ནས། མདོར་ན་ང་ཚོ་ཅིག་ཕན་ཚུན་ཅིག་བསྟན་པ་ནང་ཕན་ཚུན་ལས་ཅིག་ག་རེ་རེད་ཅིག་ཆགས་སྡང་བྱེད་ཡ་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་བསྟན་པ་འཇིག་པའི་རྒྱུ་རུ་ཆགས་འགྲོ་ཡ་ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་དེ་ན་ང་ཚོ་ཚང་མས་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་དོན་དེར་ཁྱེད་རང་ཚང་མ་ལོ་ཅིག་ག་རེ་ཞུ་བ་ད་སྐུ་ཁམས་བཟང་ཞིང་ད་ལས་ར་བྱ་བ་ཐམས་ཅད་ད་ལམ་འགྲོ་རྒྱུག་པ་དང་ད་ནང་བཞིན་ཅིག་ག་རེ་ཞུ་བ་ཨ་ནི་ཕྱུག་པོ་ཆགས་ཤོག་ཟེར་ན་འགྲིག་གི་མི་འདུག་ད། ཨ་ནི་ཡག་པོ་ཡོང་བའི་ཤོག་ད་ཡག་པོ་ཡོང་ཤོག་ཞུ་ཡ་ཡིན། ཐུགས་རྗེ་ཆེ། གཅིག་ཞུ་ཡ་བརྗེད་ཤག་ཁ་སང་པའི་ཇི་ནི་ཝ་དང་ལོ་སན་དང་དེ་ཚོ་དང་ཨ་ནི་དེ་བན་དང་དེ་གི་དེ་ལས་བོད་མི་དེ་ཚོ་ཅིག་རེ་རེ་བཞིན་དུ་ཐུག་འཕྲད་བྱས་ནས་ཅིག་དུ་བ་ད་ང་ཚོ་ཅིག་ཕྱག་དབང་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཅིག་བྱས་རེད། ད་ཡིན་ནའི་དེ་རིང་དེ་མི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་རེས་ཡོང་ཡག་ཁག་པོ་ཞེ་པོ་ཅིག་བྱས་པ་འདྲ། རྗེས་མ་ད་གིན་གོང་དུ་ཞུས་པ་ནང་བཞིན་ཡང་ཡོང་ཡག་དུས་ཚོད་ཡོང་གི་ཡོད་པ་ཡིན་ཙང་རྗེས་མ་ང་ཚོ་ལྷོད་ལྷོད་བྱས་བྱས་ཐུག་བྱས་ད་ཐུག་འཕྲད་བྱས་ཡིན་ད། ཐུགས་རྗེ་ཆེ། མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་མཆོག་ནས་བཀའ་དྲིན་ཆེ་ཞུ་བ་དང་ལྷན་དུ་ཨ་ནི་དེ་རིང་གི་མཛད་རིམ་མཇུག་བསྡོམས་གནང་རྒྱུ། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་གུས་ཕྱག་འཚལ། རྒྱལ་ཀུན་སྙིང་རྗེའི་རང་གཟུགས་ཤཱཀྱའི་རྒྱལ། རྒྱལ་བསྟན་སྐྱོང་སླད་མི་ཡི་ཚུལ་བཟུང་བ། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཞེས། རྒྱལ་སྲས་བྱང་སེམས་ཁྱོད་ལ་གུས་ཕྱག་འཚལ། འགྲོ་ལ་བརྩེ་བའི་གཞན་དོན་གཞོལ་བཞིན་པ། འགྲོ་བའི་མགོན་པོ་སྐུ་ཡི་ཕྲེང་བ་ཅན། འགྲོ་བ་སྐྱོང་བའི་སྒྲུབ་བརྒྱུད་བསྟན་པའི་སྲོག། འགྲོ་མགོན་ཨོ་རྒྱན་ཁྱོད་ལ་གུས་ཕྱག་འཚལ། ཞེས་གསོལ་བ་འདེབས་པའི་ཚིག་གིས་སྔོན་བསུས་ཏེ། སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ། རྗེ་བཙུན་འཕྲིན་ལས་ཨོ་རྒྱན་དཔལ་བཟང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་དེ་རིང་འདིར་འཁོད་པའི་མཁན་རིན་པོ་ཆེ་དང་། སྔ་འགྱུར་རྙིང་མའི་རིག་འཛིན་ཐེག་མཆོག་གླིང་གི་ནམ་མཁའ་རིན་པོ་ཆེ་མཆོག་དབུས་སྐྱབས་གནས་བླ་སྤྲུལ་རྣམ་པ་དང་དགེ་འདུན་གྱི་སྡེ། ཀུན་བཟང་མདོ་སྔགས་གླིང་གི་ཚོགས་མི་རྣམ་པ། སྐུ་འཁོར་རྣམ་པ། སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་གི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོས་དབུས་ཕྱག་སྦྲེལ་ས་འཐུས་རྣམ་པ། སྤྱི་འཐུས་རྣམ་པ་དང་སྤྱི་ཟུར་རྣམ་པ། གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ལྷག་པར་མི་མང་རྣམ་པ་ལྷན་རྒྱས་ལ། དེ་རིང་གུས་ནས་སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ། དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཕྲིན་ལས་ཨོ་རྒྱན་རྡོ་རྗེ་མཆོག་དཔལ་བཟང་པོ་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ནི། སྐལ་ལྡན་གྱི་གྲས་སུ་ཚུད་པའི་དགའ་ཚོར་ཆེན་པོའི་ངང་ནས། དོན་ཚན་བཞིའི་སྒོ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ། དེ་ཡང་ཇི་ལྟར། ཁམས་གསུམ་འཁོར་བར་འཁོར་བའི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གསུམ་གྱི་རྒྱ་མཚོར་བྱིངས་ནས། ཐར་ལམ་གྱི་སར་མ་བགྲོད་ཀྱི་བར་དུ། བྱང་ཆུབ་སེམས་དཔའ་རྣམས་ཀྱང་འགྲོ་བ་རྣམས་ཐར་པའི་ལམ་ལ་བཀོད་པའི་ཆེད་དུ་སྲིད་པ་འཁོར་བར་སྐུའི་ཕྲེང་བ་རིམ་བཞིན་དུ་བྱོན་པ་བཞིན། མགོན་པོ་ཉིད་ཀྱང་བསྐལ་པ་སྔོན་ནས་སྐུ་བཞིའི་བདག་ཉིད་དུ་འདུག་ཀྱང་། སྔོན་གྱི་ཐུགས་དམ་དང་སྙིང་རྗེའི་སླད་ནས། སེམས་ཅན་དང་ལྷག་པར་ཁ་བ་རི་པའི་སྐྱེ་འགྲོ་རྣམས་ལ་ཐུགས་བརྩེ་བ་ཆེན་པོས་མ་དོར་བར་གངས་རི་འཁོར་བའི་བསིལ་ལྡན་གྱི་ལྗོངས་སུ་བཀྲ་ཤིས་པའི་རྟགས་དང་མཚན་མ་དུ་མ་དང་བཅས་པའི་སྐུ་གོང་མའི་ཡང་སྤྲུལ་འཁྲུལ་མེད་དུ་མིའི་སྲིད་པར་ཕེབས་པར་གུས་པས་སུད་སི་དང་ལིག་ཏེན་ཤི་ཊན་བོད་མི་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། གཉིས་པ། ཕྱི་ནང་བར་ཆད་གང་གིས་ཀྱང་མ་བརྫིས་པར་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་གནང་ནས། སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་ཙམ་པོས་སློབ་གཉེར་ལ་བརྩོན་པས་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྒྱལ་བའི་གསུང་རབ་དང་། དེའི་དགོངས་དོན་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་རྣམས་ཀྱིས་ལེགས་པར་བཀྲལ་བའི་གཞུང་རྣམས་ལ་གསན་བསམ། དེ་ཡང་དཔྱད་པ་དང་རིགས་པའི་ལམ་ནས་དྲངས་ཏེ་གསན་བསམ་གནང་བ་སོགས་ཀྱི་མཁས་བཙུན་བཟང་གསུམ་གྱི་རྣམ་ཐར་ལ་མཁས་དབང་རྣམས་ཀྱིས་ཀྱང་ཡིད་འཕྲོག་པའི་རང་བཞིན་ལ་བདག་ཅག་རྣམས་ཀྱིས་བླ་ན་མེད་པའི་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལྷག་པར་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་ཕྱག་ན་པདྨོས་སྐྱབས་མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་དང་མགོན་པོ་གང་ཉིད་རྡོ་རྗེ་སློབ་དཔོན་དང་རྡོ་རྗེ་སློབ་མའི་དམ་ཚིག་གིས་བཅིངས་པའི་རླབས་ཆེན་གྱི་མཛད་པའི་བཀའ་དྲིན་ནི། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་རིན་ཆེན་གསེར་གྱིས་བཀང་ཡང་གཞལ་ཡང་འཇལ་དཀའ་བའི་བཀའ་དྲིན་ནི། དྲན་བཞིན་དུ་ལག་གཉིས་ཐལ་མོ་སྦྱར་ཏེ་སྙིང་ཁོང་རུས་པའི་དཀྱིལ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་སྐལ་བཟང་ཕུན་སུམ་ཚོགས་པའི་དགེ་བའི་ཉིན་ཇི་ལྟར་གསོལ་བ་བཏབ་པ་བཞིན་མགོན་པོ་མཆོག་ནས་སུད་སི་དང་ལིག་ཏེན་ཤི་ཊན་བོད་མི་རྣམས་ལ་བྱིན་འབེབས་ཞལ་ཆེམས་དང་བླང་དོར་གྱི་བཀའ་སློབ། མ་ཎིའི་ལུང་སོགས་བདག་ཅག་རྣམས་ཀྱི་སྤྱི་བོའི་རྒྱན་དུ་གསོལ་སྩལ་བཀའ་དྲིན་བསྐྱངས་པར་སུད་སི་དང་ལིག་ཏེན་ཤི་ཊན་བོད་མི་ཡོངས་ཀྱི་མགྲིན་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བདག་ཅག་སྐྱབས་འོག་པ་རྣམས་ཀྱང་ཐུགས་རྗེ་སྙིང་རྗེ་ཆེན་པོའི་རྡོ་རྗེའི་དཀྱིལ་འཁོར་ནས་ནམ་ཡང་མི་འདོར་བའི་རྗེས་སུ་བཟུང་བ་ཞུ་ཞུ་རྒྱུ་ཡིན། མཐའ་དོན་མགོན་པོ་གང་ཉིད་སྐུ་སྐྱེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ་དང་། མྱུར་དུ་ཨ་ནི་བོད་ཀྱི་ས་ལ་བྱོན་ཐུབ་པའི་ཐུགས་སྨོན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།